ཁ་སང་ཀུན་བཟང་ང་རེད། སྐུ་ལ་ས་སྐུ་རག་སོང་ར། སྐུ་ཁྱེད་ལ་ངས་རག་སོང་ར། ཨ་ནི་སྐུ་གསུམ་ཕུལ་སྤྲད་ཡིན་པ་ཡ། འོ་དེ་ད་ས་ཡ་དགོན་པ་ལ་ཡོད་རེད་ཡ་ཟེར། གཟུངས་དེ་ལ་ཕུལ་དགོས་རེད། ཨ་ནི་འོ་དེ་ད་ཕོན་ནས་ས་གཟུངས་འདི་ཕྱི་ས་ཡིན་ལ་ནི་ཡ། ཨ་ནི་ཁ་ས་དབང་སོ་སོ་ཞུ་ཡ་ལ་ས་ཡ། དེ་ད་དེ་ང་འདི་ཡིན། དེ་ད་ཕྱི་ལོགས་ལ་དེ་ལ་ཕུག་ཟ་བ་འདི་ཞིག་རེད་ཤག་ལ་ཕུག་ཟ་ཉེ་ཡོད་ན་ཡ། ད་རེས་དགོན་པ་ལ་དབང་འདུག་ཡ། དེ་རྣམ་པ་ཚོ་སྟོན་འདོད་ཆོག་མཉམ་དུ་མཇལ་ཁ་རག་འགྲོ་ར། ད་དེ་རྒྱ་གར་ཡིན་ན་མང་པོ་ལས་ཤི་ཡ། དེ་སྒང་ལ་དབང་འདུག་ཨ་ནི། པ་ལམ་ལ་ཁ་ཤས་ཤིག་གང་དེ་བཞག་མི་ནས་ལས་ཤི་ཡ། ཨོ་སི་ལས་ཤི་པོ་ཡ་ཅག་པོ་ལ་མང་པོ་ཕེབས་ད། ནས་དེ་ལས་ཕེབས་འདུག་ཡ། སྒང་ལ་དབང་རེད་ཤག་ད་ལྟ་ང་ད་མར་འགྲོ་དེ་དང་མོ་སྐུ་དེ་ལེན་ག་འགྲོ་གི་ར། ཨ་ནི་རྒན་ལགས་ཕེབས་ད་ཅིག་ལ། འོ་དེ་ཡ་ནི་སྐུ་ལེན་ག་མགྱོགས་པོ་ཤོག་ལས་ས་མི་ད་མང་པོ་ནས་ཤི་དེ། ད་དེ་བ་དེ་རྒྱ་པོ་དང་པོ་ཤ་ཤ། ཨ་ཕ་ད་འདི་མ་ནི་བི་ཌིའོ་ཡིན་འགྲོ་རེད་ཡ། འདི་མཆོད་མེ་ཞིག་ལ་རྒྱ་ནས་ཡིན་ཏེ། མཆོད་མེ་བརྒྱ་མཆོད་དང་། སྟོང་མཆོད་ནི་ཕུལ་ན་འདི་འདུག་འདི་མ་ཡིན་ནི་ཞིག་འདི་ས་དེ་ཡིན་དེ་ཡིན་ཅེ། ཇ་ག་ཡོད་རེད་ནི་སྐད་ཤེས་ས། ཁོ་དེ་ནི་ཤི། དེ་ད་རྒྱབ་ལོགས་ཚང་མ་ཡིན་འདི་བཟོས་ཤག་དེ། ད་རྒྱབ་དེ་ཤི། ད་ཕར་འགྲོ་ཡ་ར་ཕ་གི་ཕར་ལ་འགྲོ་ཡ་རེད་ང་ཚོ། རྒན་ལགས་ཕར་དེ་ར་ཕ་གི་འདི་བྱས་རེད། ཨ་ལས་ནས་བྱེད་འོ། ཕོན་ཅིག་དང་དང་པོ་ང་འདི་སྐོ། དཀོན་མཆོག་གསུམ་ཐ་ལ། ཨ་ཡོ། ང་ནི་མི་འདི་ཁ་སང་ཡང་གནམ་གཤིས་ཚ་ཚོགས་ཏེ་ཟ་ཡ། ཨ་ནི་ཁ་ལ་གནམ་གཤིས་ཚ་ཚོགས་ཏེ་ཚ་ཚོགས་ཚ་བ་ཡོད་འདུག་ལ་ནི་མི་འདི་ཨའི་སི་ཀྲིམ་ཟ་གྲང་མོ་གཏོང་ཞིག་མིག་པ་ཨང་ཙ་ན་ཤི་ད་མིག་པ་ཨང་ཙ་ནི་སྐད་ག་ཡོད་རོ་ཞིག་མི་ཉན་ཞིག་ཨ་ནི་དགོན་པ་ལེན་པ་རྒན་ལགས་ཐུག་མ་སོང་ཡ། དེ་ཐབ་ཚང་ན་ཡོད་རེད་ཟེར། ཐབ་ཚང་གཅིག་སི་ག་ཕེབས་རེད་ཟེར། ཡ་དེ་ལེན་པ་ང་ཐབ་ཚང་འགྲོ་དེ་ཡོད་དེ། ས་ཡ་གོ་བ་ཐབ་ཚང་དེ་ནི་ཕ་ཡོད་ཡ། འོ་དེ་རྣམ་པ་ཚོ་གཅིག་འདི་ལའོ་བསམ་སི་ཡ། གཟའ་ཉི་མ་ལ་མིན་དེ་ང་ཚོ་ཨ་ཅེ་ཆོས་སྒྲོན་ཡ། འབྲས་སྤུངས་དགོན་པ་འོ་དེ་ག་ཅིག་དབང་ཡོད་རེད། དེ་གི་གླིང་འདི་ལ། ལོ་ལིན་པག་ལ། ཞོགས་ཀས་ཚོུད་10་དང་ཕྱེད་ཀ་ནས་རེད། དབང་རིང་པོ་ཡོད་རེད་ལ་ཟེར་ཡ། ཞོགས་ཀས་ནས་ཕྱིན་ཡ། དགོང་དག་བར་དུ། ཨ་ནི། འོ་དེ་ལ་ཞལ་ལག་ཡོད་རེད་ཟེར། ཁ་ས་ཞོགས་ཀས་ཚོུད་10་དང་ཕྱེད་ཀ་ནས་ཡོད་རེད་ལ་ཟེར། ཞོགས་ཀས་མིན་ཏེ་ཆུ་ཚོད་10་དང་ཕྱེད་ཀ་ནས་རེད་ལ་ཟེར། ཕལ་ཆེར་ཨིབ་ནིང་ཊའིམ་བར་དུ་ཡོད་ས་རེད་ཡ། ཨ་ནི་ཇ་དང་ཨ་ནི་ཉིན་གུང་ཁ་ལག་ཚང་མ་ཡོད་རེད་ལ་ཟེར། ཨ་ནི་འོ་དེ་ཡིན་དུས་ཨ་ནི་སོ་སོ་སོ་ནང་ནས་མིན་ཏེ་ཕོར་པ་དང་ཀབ་དེ་ཚོ་ཁྱེར་ནས་ཤོག་ལ་ཟེར་ཡ། ཨ་ནི་མི་མང་པོ་ཡོད་ཙང་ཨ་ནི་བསྡད་ས་ཏོག་ཙམ་ཁག་པོ་བྱེད་རེད། འོ་དེ་སྔོན་ལ་ལེན་བསྡད་ས་འདོམ་རོགས་བྱེད་ལ་ཟེར་ཡ། ང་ཚོ་གུ་རུབ་ནང་བཏང་ཟེར། ངས་འདི་གསལ་བསྒྲགས་དེ་ངས་འདི་ནང་ལ་འདི་བྱས་བཞག་འོ་ར། པར་འདི་ཟུར་ལ་བཞག་བཞག་འོ། ཨ་ནི་དབང་ག་རེ་བྱེད་མེད་ཡོད་ཨ་ནི་ཁྱེད་རང་ཚོས་གཟིགས་རོགས་གནང་། འོ་དེ་དད་དོན་རྣམ་པ་དད་དོན་ཕྱོགས་ལ་ད་ངས་བོད་པ་དང་ཁ་ལོ་ད་ངའི་སབ་སི་ཀ་རའི་བར་དེ་འདྲ་ཞུ་ངེས་ཡིན་ན་ཨ་ནི་གཟའ་ཉི་མ་ལ་29་རེད། ཨ་ནི་ཨ་ཅེ་ཆོས་སྒྲོན་ཁ་ཅིག་དབང་ཡོད་རེད་ལ་ཞེས་ར། འདི་གི་ནང་ནས་ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རེ་བ་ཡོད། དབང་དཔེ་རྩ་ཆེན་པོ་ལ་ད་ལྟ་བར་དུ་ཕར་སི་ཊི་ཊའིམ་རེད་ཞུ་ཡ། འོ་དེ་གི་ད་ང་འདི་འགྲོ་དེ་ག་ནས་རེད། ང་ཚོ་དམག་མི་ཡིན་ན་ལང་ཀར་ལ་ཡོད་ར། ཐབ་ཚང་འགྲོ་དེ་རེད་ར། ཨ་ནི་རྒན་ལགས་དེ་དང་རྒན་ལགས་ན་ཨ་ནི་རྒན་ལགས་རམ་སྐུ་དེ་ནས་ཨ་ནི་གང་གང་ལ་འགྲོ་ཡིན། ཨ་ནི་དབང་ཆེ་ཞུས་ར། ཡོད་ཅོ། ཡུ་ཊུབ་བི་ཌིའོ་སི་སི་ཡིན་དེ་ཨེ་ནི་བཞིན་འགྲོ་ས། ཉལ་ཁང་ནང་འགྲོ་དེ། ལང་ཀ་དེ་ནི་ཕར་ཡོད་དེ་ཅོ། འོ་དེ་འོ་ཤོ་ཅོ་ཅོ་ད་ཙི་རུ་ཧོ་ཙི་རུ་ཡོད་ལ་ས། ལང་ཀ་དེ་རེད་དེ་ལང་ཀ་རེད་འདི་ལས་འདི་རེད། མི་འདི་འགྲོ་དེ་ཡ། འདི་ཨེ་འདི་དེ་མ་འགྲོ་འདྲི་འདྲི་ཡོད་ཟེར། ད་ནིའུ་བིལ་ཌིང་ལ་ར་ནིའུ་བིལ་ཌིང་ཐོག་ས་གསུམ་པ་ལ་འདུག་ཡིན་ན་རེད། ཐང་རེད་ས་སླེབས་སླེབས་སོ། འདི་ནང་འགྲོ། འོ་དེ་རྒན་ལགས་རེད། ཉལ་ཁང་སླེབས་སོ། རྒན་ལགས་དེ། སྐུ་ཚང་མ་དེ་དང་། རྒན་ལགས་དེ་ག་ག་ཞིག་སྐུ་ལ་གཟུངས་ཕུལ་དགོས་ར། གཞན་པ་ག་ཅིག་དགོས། གཟུངས་ཕུལ་ཅིག་དགོས། གཟུངས་ཕུལ་ཡང་གཏུབ་བྱེད། ཨ་ལས། ཨ་ནི་སྐུ་ལ་གཟུངས་ཕུལ་དགོས་ན་རྣམ་པ་ཚོ་དེ་རྒན་ལགས་ཡིན་ད་ཀོན་ཊེག་བྱེད། རྒན་ལགས་ཁ་པར་ཨང་གྲངས་ངས་ཟུར་ལ་བཞག་ཤོག་ར། ཁོང་ཚོ་འོ་དེ་བྱས་ནས། མི་གོ་ན་འདི་རྒན་ལགས་ཡི་སྐུ་གནང་སོང་། སྐུ་འདི་ད་རབ་གནས་ཞུ་བ་འདྲ་ཡ། དགོངས་དག་ས་དེ་དབང་ལ་དེ་ང་ཡང་སྐད་ཤེས་ཤིང་སྐད་ཆ་དཀྱིལ་མ་དཀྱིལ་མ་ལ་གང་བྱུང་མང་བྱུང་དོན་གཉེར་བསྡད་ཉེན་ཡ། ཀ་རེག་ཤན་ཡིན་འདི་ལ་སོ་རི། དབང་རྟ་དབང་དབང་ལ་དེ་ཞབས་བརྟན་ཞུ་བ་འགྲོ་ཡ། སྐུ་གཟུངས་གཟུངས་དང་དོན་ཚང་མ་བླུགས་ས་རེད་ཡ། ཨ་ནི་རབ་གནས་ཞུ་བ་ཚེ་དབང་སྤྲུལ་སྐུ་ལ་ཡོད་ར། འོ་དེ་རབ་གནས་གནང་གི་འདུག་ཟེར་ཡ། རྣམ་པ་ཚོ་ཡང་གལ་སྲིད་ཚེ་དབང་སྤྲུལ་སྐུ་མཇལ་དགོས་ཡོད་ན། ཚེ་དབང་སྤྲུལ་སྐུ་ལ་མཇལ་དགོས་ཡོད་ན། ཨ་ནི་ཆུ་ཚོད་11་ཕྱེད་ཀ་ནས་རེད་ཤག་ཨ་ནི་ཕར་འགྲོ་དེ་རབ་གནས་ཞུ་ཡས་ཡིན། རྣམ་པ་ཚོ་སྟོན་སྟོན་ཆོག་ཕལ་ཆེར་ཕ་གིའི་ནང་ལོགས་བི་ཌིའོ་རྒྱག་ཆོག་མེད་ཀྱི་ར། ཨ་ནི་འོ་དེ་མི་འདུག་དམིགས་བསལ་གྱི་ད་འོ་དེ་ལོག་སོང་། གཟའ་ཉི་མ་ལ་29་རེད། ཨ་ནི་ཨ་ཅེ་ཆོས་སྒྲོན་དགའ་ཅིག་དབང་འདུག་ལབ་ཞུ་ཡས་ཡིན་ར། ང་ཚོ་བདེ་སྐྱིད་གླིང་ནོར་གླིང་པཱརྐ་ལ་ཞོགས་ཀས་ཚོུད་10་དང་ཕྱེད་ཀ་ནས། རྣམ་པ་ཚོ་འོ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། བསྐྱར་དུ་ཞུ་གི་ཡོད། ལགས་སོ། ཨ་ནི་ད་ག་རང་ཡིན། ཐུབ་བསྟན་ཟེར། འོ་ད་ཚར་སོང་། ཨ་ནི་སྐུ་ལ་རབ་གནས་དཔེ་ཡག་པོ་རག་སོང་ཡ། བརྙན་ཐུང་ཏོག་ཙམ་བཟོས། ང་ཞེས་བརྙན་ཐུང་བཟོས་ལ་ཡ། ཡག་མི་འདུག་རིན་པོ་ཆེ་འགྲམ་ཕེབས་དུས་ཙམ་པ་ཡ། འོ་དེ། བླ་མ་འགྲམ་ཕེབས་དུས་ཙམ་པ་ཡ། ག་རེ་རེད། བརྙན་ཐུང་འདི་ལེན་བྱེད་ཡག་མི་འདུག་ང་ཞེས་སོ་ཞེས། ཟུར་ལ་ཏོག་ཙམ་རྒན་ལགས་ཀྱིས་བཟོས་ཤག་ཡ། རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། སྐུ་ལ་རབ་གནས་དཔེ་ཡག་པོ་རག་སོང་། འདི་བཞིན་ད་ཡར་ལོག་འགྲོ་ཡ་ནང་ལ། ཨ་ནི་དོན་དོན་བྱེད་གོ། ཝང་ས་ནས་མི་འདི་མིག་ཤེལ་མ་གྱོན་བསྡད་ཡིན་པ་ཡ། མིག་ཚང་མ་ད་མིག་དམར་མོ་ཆགས་ཡ། བ་གི་མིག་ཆུ་ཨེ་མདོག་ཙ། ཉི་མ་ཚང་འདུག་ཡ། འོ་དེ་མི་འདི། འོ་དེ་ཆགས་ཤག་མིག་ཤེལ་ཁྱེར་ར་ཚི་ཚང་ཆགས་ཤག་ད། མིག་ཤེལ་ཡིན་འགྲོ་དེ་ད། དྲག་པོ་དུ་མ་ལ་ལ་མིག་ན་འདུག་ཕྱིན་ཡ། ཉི་མ་གི་ལ་ཉི་མ་གི་ལ་མིག་གི་འདི་ཁ་ཐུག་ལྟ་ཐུབ་མི་འདུག་ཡ། འོ་དེ་ཕྱིན་ཡ། འདི་དབང་འདུག་མ་ལ་ཡ། འདི་ཏེའུ་དེ་ནི་མང་ང་ཞིག་ཏུ་ལྟ་བ་དེ། ཏེའུ་དེ་མང་པོ་འགྲོ་དུ་ཞིག་ ད་ཡར་ལོག་འགྲོ་ཡ།